ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ན་འདྲེ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ན། ད་གང་ལྟར་ཀྱང་གླང་དར་མའི་རྒྱུད་པ་ཡིན་ཟེར་གོ་ག་གླང་དར་གྱི་རྒྱུད་རྒྱལ་པོ་གླང་དར་གྱི་རྒྱུད་པ་ཡིན་ས་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཁ་གཏད་ཀྱང་བཅག་གི་འདུག་ཨ། དངོས་གནས་ཟེར་ཏེ་རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་པར་དུ་མར་འོག་ལ་བཞག་མོ་རང་ཡར་མཐོ་དྲགས་ནས་ཁྱོད་རང་པོ་ངོ་ཚ་ཡ་མེད་ཀྱི། ཞབས་འདྲེན་རེད་ཁྱོད་རང་། འཛམ་གླིང་གི་རྒྱལ་ཁབ་མང་པོ་གི་ལྟ་བསྡད་ཡོད་རྒྱུ་རེད་ད་ཁོ། ཨོ། ད་ཁོ་ད་ཧ་གོ་བ་རེད། འཛམ་གླིང་གི་ཞི་བདེའི་དེད་དཔོན་ཆེན་པོ་ཟིག་སྒང་ལ་བུད་ནས་སྐད་རྒྱག་གི་འདུག་ཞབས་འདྲེན་རེད་ཞབས་འདྲེན། དངོས་གནས་རེད། སྤྱི་ཚོགས་ནང་གི་ཞབས་འདྲེན་ཟེར་ན་དེ་ཡང་ཟེར་གི་ར། རྒྱལ་བ་བསྟན་འཛིན་རྒྱ་མཚོས་རང་བཙན་གཙང་མ་རྩོད་མ་ཤེས་མ་རེད་བ་ཡ། དངོས་གནས་ཟེར་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ད་བཞག་རྒྱུ་མ་རེད་བ་ཡ། ལྐུགས་པ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ལྐུགས་པ་ཡིན་ནི་དེ་ནི་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་བཞག་རེད། ཤ་ཚ་ཁྱོད་རང་ལ་དངོས་གནས་བྱས་ན། དངོས་གནས་ཤ་ཚ་ཡ་རང་རེད་ཤ་ཁྱོད་རང་ལ།